བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སེ་ར་བྱེས་གྲྭ་ཚང་དུ་རྟ་མགྲིན་ཡང་གསང་གི་བཀའ་དབང་བཀའ་དྲིན་ཆེ་གནང་མཛད་པ། ཕྱི་ལོ་2013ལོར་རྒྱ་མིའི་བཙོན་ཁང་ནས་ནད་མནར་གྱི་རྐྱེན་པས་གློད་གྲོལ་བཏང་པའི་གཞོན་ནུ་དཔལ་ལྡན་ལགས་མུ་མཐུད་ཚབས་ཆེའི་ནད་མནར་འོག་ཡོད་པ། ཨའི་སི་འགྲིམ་འགྲུལ་ལག་འཁྱེར་ཐོག་རྒྱ་གར་ནང་བསྐྱར་དུ་ཡོང་རྒྱུའི་ཐོངས་མཆན་བི་ས་ཞུ་སྟབས་བདེ་རུ་གཏོང་རྒྱུ་ཡིན་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། ང་སྐལ་ལྡན་བློ་གྲོས་ཡིན། དེ་རིང་བོད་རྒྱལ་ལོ་2141ཟླ་བ་11པའི་ཚེས་3དང་ཕྱི་ལོ་2017ཟླ་བ་12པའི་ཚེས་21གཟའ་ཕུར་བུ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཁ་སང་ཕྱི་ཚེས་22སེར་བྱེས་མཁས་སྙན་གྲྭ་ཚང་ནས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། རྟ་མགྲིན་ཡང་གསང་ལྷ་དགུའི་བཀའ་དབང་བཀའ་དྲིན་ཆེ་གནང་མཛད་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྟ་མགྲིན་ནི་སྤྱན་རས་གཟིགས་དྲག་པོའི་རྣམ་པར་བཞེངས་པ་ཞིག་ཡིན་སྟབས། བོད་དང་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པ་ཞིག་ཡིན་པ་བཀའ་གནང་ཞིང་། དབང་ཞུ་བའི་དགོས་དོན་གཙོ་བོ་ནི་བདག་ལས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཉམས་ལེན་བྱ་རྒྱུ་དེ་ཡིན་པ་དང་། དེ་ཡང་ཐོས་བསམ་གྱི་ཉམས་ལེན་ཚུལ་བཞིན་དགོས་གལ་ཆེ་བའི་སྐོར་བཀའ་སློབ་ཕེབས་ཡོད་པ་རེད། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་༸གོང་ས་ལྔ་པ་ཆེན་པོའི་གསང་དབང་རྒྱ་ཆེན་གྱི་ཕྱག་དཔེ་ཁག་བོད་ནང་དེ་སྔོན་གསེར་བྲིས་ལ་སོགས་པ་ཧ་ཅང་གི་མང་པོ་ཡོད་ཀྱང་། ཕྱི་ལོ་1959ལོར་བོད་ནས་རྒྱ་གར་དུ་བཙན་བྱོལ་དུ་ཕེབས་སྐབས་གསང་དབང་རྒྱ་ཆེན་སྐོར་གྱི་ཕྱག་དཔེ་བསྣམས་ཐུབ་མེད་པ་བཀའ་གནང་བ་དང་། འོན་ཀྱང་གློ་དམག་སྒར་ནང་གི་ཆུ་བཞི་སྒང་དྲུག་གི་དམག་མི་ཞིག་ལ་བལ་ཡུལ་གློའི་ས་ཁུལ་གྱི་དགོན་པ་རྙིང་གྲས་ཤིག་ནས་ཕྱག་དཔེ་ཁག་ཅིག་རྙེད་སོན་བྱུང་བ་ཁག་སྐྱབས་རྗེ་ཡོངས་འཛིན་ཁྲི་བྱང་རྡོ་རྗེ་འཆང་ལ་གཟིགས་འབུལ་ཞུ་སྐབས། དེ་དག་ནི་གསང་དབང་རྒྱ་ཆེན་གྱི་ཕྱག་དཔེ་ཡིན་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཧ་ཅང་གི་ཐུགས་ཕན་གསོས་པོ་ཡོད་རྒྱུ་ཡིན་པ་བཀའ་གནང་བ་སོགས། ཕྱག་དཔེ་ཕྱག་སྡོམ་བྱུང་སྟངས་ཐད་ཀྱི་ཡ་མཚན་པའི་ལོ་རྒྱུས་ཞོར་འཕྲོས་སུ་བཀའ་གནང་འདུག། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་པའི་མི་རབས་གོང་མ་རྣམས་ཀྱིས་བོད་ལུགས་ནང་ཆོས་ལ་བདག་གཅེས་སྲུང་སྐྱོབ་བྱས་པ་ལྟར། བཙན་བྱོལ་ནང་དུའང་བོད་ཀྱི་ཆོས་དང་རིག་གཞུང་མུ་མཐུད་བདག་གཅེས་སྲུང་སྐྱོབ་བྱ་དགོས་གལ་ཆེ་བའི་སྐོར་ནན་ཏན་གྱིས་བཀའ་སློབ་ཕེབས་ཡོད་པ་རེད། གནས་ཚུལ་རྒྱས་པ་རྒྱ་གར་ལྷོ་ཕྱོགས་སེ་ར་ཆོས་སྒར་ནས་པད་མ་དངོས་གྲུབ་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། སངས་རྒྱས་ཀྱི་ལུང་རྟོགས་བསྟན་པ་དེ་ཤེས་རྒྱུད་ལ་འཇགས་ཐབས་བྱེད་པའི་སྒོ་ནས་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱ་གལ་ཆེ་བའི་སྐོར་ལ་ཟླ་བ་འདིའི་ཕྱི་ཚེས་20ཉིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་སེར་བྱེས་མཁས་སྙན་གྲྭ་ཚང་གི་ཆོས་སྡེའི་ནང་དུ་དད་ལྡན་སེར་སྐྱ་མང་ཚོགས་ལ་རྟ་མགྲིན་ཡང་གསང་ལྷ་དགུའི་སྒོ་ནས་བཀའ་དབང་བཀའ་དྲིན་ཆེ་གནང་མཛད་སྐབས་ལམ་སྟོན་གནང་སོང་། ད་གལ་ཆེ་ཤོས་སློབ་གཉེར་རེད། ཨ་ནི་བཤད་གྲྭ་ཁག་དེ་གི་དེ་གི་ད་སློབ་གཉེར་ད་འདས་པའི་ལོ་50 ང་གྲངས་འདི་ནང་ལ་ད་ཡག་ཐག་ཆོད་ཟེར་བ་རེད། ད་དུང་ཡིན་ན་ཡང་ཅིག་གལ་ཆེ་ཤོས་ཅིག་དགོན་པ་དེ་འདྲ་ཅིག་བཙུགས་པའི་དགོས་དོན་དེ་ཨ་ནི་སངས་རྒྱས་ཀྱི་ལུང་རྟོགས་ཀྱི་བསྟན་པ་ཤེས་རྒྱུད་ལ་ཡོད་པ་ཅིག་དགོས་རེད་མ་གཏོགས་ཕྱི་ལོགས་ལ་ཁང་པ་བརྩིགས་པ་ཡོད་པ་ཅིག་དགོས་ཀྱི་ཕན་གྱི་མ་རེད། ས་དེ་འདྲ་ཡིན་དུས་ད་ཕྱིའི་འཛུགས་སྐྲུན་བྱེད་པ་དང་ཆབས་ཅིག་ད་ནང་གི་འཛུགས་སྐྲུན། ད་སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དུ། བདེན་འཛིན་བྱེད་པ་སྨྲ་བྱེད་པ། སྒྲུབ་པ་བྱེད་པ་ཁོ་ན་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དེ་བཞིན་བོད་མི་རྣམས་ཐོག་མར་བཙན་བྱོལ་དུ་འབྱོར་བའི་སྐབས། རྒྱ་གར་དབུས་སའི་གཞུང་སྤྱི་དང་ལྷག་པར་དུ་རྒྱ་གར་ཀར་ནཱ་ཊ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ནི་ཇ་ལིང་ག་པ་མཆོག་ནས་བོད་མི་ཚོར་ཤ་ཚ་རྒྱབ་སྐྱོར་གྱིས་བོད་མི་རྣམས་རྒྱ་གར་ལྷོ་ཕྱོགས་ཁུལ་དུ་བོད་མིའི་གཞིས་ཆགས་ཁག་གསར་འཛུགས་ཀྱིས་ད་ཆ་ཡར་རྒྱས་ཕྱིན་ཡོད་པ་དང་། དེ་བཞིན་དགོན་སྡེ་ཁག་གསར་འཛུགས་གནང་བའི་བརྒྱུད་རིམ་ལས་འཕྲོས་ཏེ། གོང་ཞུས་བཀའ་སློབ་དེ་བཞིན་གནང་བ་བཞིན་པ་མ་ཟད། ད་དུང་མགོན་པོ་གང་ཉིད་ཀྱིས་བཀའ་གནང་ཡ་ལ། རྟ་མགྲིན་ནི་སྤྱན་རས་གཟིགས་དྲག་ཏུ་ཁྲོས་པ་བཞིན་པ་གསུངས་གནང་ཅིང་། དེ་ནི་བོད་གངས་ཅན་ལྗོངས་དང་ཐུན་མོང་མ་ཡིན་པའི་འབྲེལ་བ་ཞུས་སྐོར་བཀའ་སྩལ་གནང་སོང་། རྟ་མགྲིན་གྱི་ཨ་ནི་སྤྱན་རས་གཟིགས་ཁྲོ་བོའི་ད་རྣམ་པ་ལ་ཤར་བསྡད་པ་ཅིག་ཡིན་དུས། དེ་ང་རང་ཚོ་བོད་གངས་ཅན་དང་ཕྱོགས་གཅིག་ནས་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་བསྡད་པ་རེད། ཨ་ནི་གཉིས་ནས་ད་དེར་དེ་སེར་བྱེས་གྲྭ་ཚང་ཆ་བཞག་ན་དུས་རྒྱུན་ལྡན་ནས་ཨ་ནི་གཅིག་གི་རྟ་མགྲིན་གྱི་བོད་ཀྱི་དུས་དུས་ལ་བསྙེན་པ་གཏོང་ཡག་གི་མཚོན་པའི་འདུག་སེ་གནང་གི་ཡོད་རེད། དེ་སྔ་བོད་ལ་ཡིན་ནའི་ཅིག་སེར་བྱེས་ཀྱི་ཡི་གེ་ནི་རྟ་མགྲིན་ཡང་གསང་ལྷ་དགུ་དང་། ད་ག་ནང་བཞིན་གྱི་ཕལ་ཆེར་གྲུབ་ཐོབ་འདབ་ཆགས་ཡིན་པ་ཡོད། འདབ་ཆགས་ཀྱི་ཕུར་པ་བྱས་བྱས་ཨ་འདུག་སེ་ཁོ་ཐུན་མོང་མ་ཡིན་པའི་འབྲེལ་བ་ཅིག་ཡོད་རེད། བྱས་ཙང་ཨིན་དེར་དེ། རྟ་མགྲིན་ཡང་གསང་ལྷ་དགུའི་དབང་འདི་འདུག་བྱས་བཞག་ན་བསམ་དྲན་པ་རེད། བོད་ཀྱི་མེས་པོ་དམ་པ་རྣམས་ཀྱིས་རྣམ་དཔྱོད་རྩལ་དུ་བཏོན་ཏེ་སངས་རྒྱས་ཀྱི་བསྟན་པ་ཞབས་འདེགས་རླབས་ཆེན་བསྒྲུབས་ཡོད་པ་དང་། ང་ཚོ་བཙན་བྱོལ་དུ་ཆགས་ཏེ་སྐྱོ་པོ་བྱས་ནས་བསྡད་ཡོད་ན་ཡང་། དཔལ་ནཱ་ལེནྡྲའི་ཆོས་བརྒྱུད་དེ་འགྲེལ་བཤད་བརྒྱབ་པའི་ལ་ང་ཚོ་བཙན་བྱོལ་ནང་ཡོད་པའི་བོད་མི་ཚོ་དྲག་ཤོས་ཡིན་སྐོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གནང་བ་དང་འབྲེལ་མུ་མཐུད་གསུང་ཡས་ལ། བྱས་ཙང་ཨེ་ནི་ང་རང་ཚོ་ད་རེས་མི་ལུས་ཤིག་ཐོབ། ཨེ་ནི་སངས་རྒྱས་ཀྱི་བསྟན་པ་དང་མཇལ། དེའི་ནང་ནས་ཨེ་ནི་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་འདྲས་ཅིག་གི་ད་ང་ཚོ་བསམ་བློ་བཏང་ཡ་ཡོད་བསྡད་པ་ཅིག་གི་དེ་འདྲས་ཀྱི་ད་གོ་སྐབས་ཡོད་བསྡད་པ་དེ་ད་དངོས་གནས་གོ་སྐབས་འདི་ད་དཔེ་རྩ་ཆེན་པོ་ཅིག་ལ་བལྟས་ནས་ད་ངས་དུས་ད་ནས་བཟུང་བ་ཅིག་གི་རང་གཅེས་འཛིན་གྱི་གཞན་དབང་དུ་མི་གཏོང་། འོ་ད་གཞན་གཅེས་འཛིན་མ་སྐྱེས་པ་སྐྱེས། སྐྱེས་པ་གོང་ནས་གོང་དུ་སྤེལ་ཏེ་སྔོན་གྱི་ག་ཞུ་རུ་བོད་ཀྱི་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཇི་ལྟར་ཉམས་བཞེས་གནང་བ་ནང་བཞིན་ཅིག་ང་རང་གིས་བྱེད་ཀྱི་ཡིན། མདོར་ན་ང་ཚོ་སྤྱན་རས་གཟིགས་ཟེར་ནས་རྩ་ཆེན་པོ་བརྩི་གི་ཡོད་རེད། འདི་ནང་བཞིན་ཅིག་བྱེད་ཀྱི་ཡིན་ད་ཟེར་ནས་འདུག་བསམ་བཏང་ཡིན་ད། འོ་ད་དེ་འདྲ་ཞིག་གི་ཐོག་ནས་སྨོན་པའི་སེམས་བསྐྱེད་ཡ་ཟེར་དེ་བྱས། དེ་ནས་འདིའི་གཞུག་གུ་དེ་སེམས་བསྐྱེད་པ་ཙམ་གྱིས་མི་ཆོག་པ། སེམས་བསྐྱེད་ནས་ལག་ལེན་གྱི་ཐོག་ནས་ཁ་ཡོད་ལག་ཡོད་ཀྱི་གཞན་དོན་སྒྲུབ་ཡ་ཅིག་ནང་པ་སངས་རྒྱས་པའི་ཆོས་གཞི་ལམ་འབྲས་གསུམ་གྱི་རྣམ་གཞག་འགྲེལ་བཤད་བརྒྱབ་ཡས་ཡོད་པ་དེ། དེང་དུས་ཚན་རིག་དང་མཉམ་དུ་ལག་གདང་སྦྲེལ་ཏེ་འགྲོ་ཐུབ་ཡས་ཡོད་པ་དེ་བོད་བརྒྱུད་ནང་ཆོས་ཁོ་ན་ཡིན་སྐོར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུངས་གནང་བ་དང་འབྲེལ། བདག་པས་གཞན་གཅེས་པའི་བྱང་ཆུབ་སེམས་ལ་གོམས་འདྲིས་བསྟེན་དགོས་སྐོར་༸གོང་ས་མཆོག་གིས་ལམ་སྟོན་གནང་སོང་། ད་དེ་ཚོ་དང་མ་ཟད་པའི་མི་སྐྱ་ཕོ་མོ་ཚོས་ཅིག་སློབ་གཉེར་རྒྱག་ཡ་ཟེར་དེ་མི་སྐྱ་ཕོ་མོ་ཚོས་ངེས་པར་དུ་རྒྱབ་དགོས་ཡ་རེད་ཤག་ཤེས་སོང་ང་། བར་སྐབས་འདི་བོད་ནང་ལ་ཡིན་ནའི་ཨེ་ནི་དོ་སྣང་བྱེད་མཁན་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་ག་མི་སྐྱ་ཕོ་མོ་ཚོ་ནང་ལོགས་ལ་ད་སངས་རྒྱས་པའི་ཆོས་ལ་སློབ་སྦྱོང་བྱེད་ཡ་ཨེ་ནི་འདུག་ཟེར་ནས་ཡོང་བསྡད་ཀྱི་ཡོད་རེད། ཧི་མ་ལ་ཡའི་རི་རྒྱུད་ལས་ནུབ་ལ་དྭགས་ནས་ཤར་མོན་བར་དུ་མི་སྐྱ་ཕོ་མོ་ཚོ་ནང་ལོགས་ལ་ཅིག་སློབ་གཉེར་བྱེད་ཡ་དེ་འདྲའི་ལ་དོ་སྣང་ཅིག་སླེབས་ཡོང་གི་ཡོད་རེད། ཨེ་ནི་ངས་ཡིན་ནམ་རྒྱུན་རྟག་པར་ཨེ་ནི་སངས་རྒྱས་པའི་ཆོས་དད་པ་གཅིག་པོ་མ་ཡིན་པ། སྔོན་ལ་སངས་རྒྱས་པའི་ཆོས་ངོ་འཕྲོད་པ་དགོས་རེད། སངས་རྒྱས་པའི་ཆོས་ངོ་སྤྲོད་བྱེད་ཡ་དང་ངོ་འཕྲོད་ནས་ཨེ་ནི་སངས་རྒྱས་པའི་ཆོས་དང་སོ་སོའི་ཨེ་ནི་བློ་དང་འཚམས་པའི་ཅིག་ཉམས་ལེན་བྱེད་སྟངས་འོ་འདུག་སེ་མར་ཁྲིད་དགོས་རེད་ད་ཟེར་ནས་ངས་ཞུས་བསྡད་ཡ་དེ་གནས་ཚུལ་འདི་རེད། ད་རིང་སེར་བྱེས་མཁས་སྙན་གྲྭ་ཚང་ནས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྟ་མགྲིན་གྱི་བཀའ་དབང་སྩལ་གནང་མཛད་པའི་སྐབས། སྐྱབས་རྗེ་དགའ་ལྡན་ཁྲི་ལས་ཟུར་དང་ཤར་བྱང་གི་ཆོས་རྗེ་རྣམ་པ། དེ་བཞིན་གདན་ས་གྲྭ་ཚང་ཁག་གི་མཁན་ལས་ཟུར་དང་བླ་སྤྲུལ་དགེ་བཤེས་དང་། དགེ་འདུན་འདུས་མང་ཡོངས་དང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཌོག་ཊར་བློ་བཟང་སེང་གེ་མཆོག་གིས་གཙོས་པའི་བཀའ་བློན་ཁྲི་ཟུར་དང་བཀའ་ཟུར། དེ་བཞིན་བོད་མི་མང་སྤྱི་འཐུས་རྣམ་པ་དང་གཞན་ཡང་སྦེལ་ཀོབ་བོད་མིའི་གཞིས་ཆགས་འདི་དང་ཐག་ཉེ་འབྲེལ་མཚུངས་ཀྱི་གཞིས་ཆགས་གཞན་ཁག་གི་ལས་སྣེ་དང་། དེ་བཞིན་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་གི་མང་ཚོགས་དང་སློབ་ཕྲུག་གཞན་ཡང་རྒྱ་རིགས་དང་ཕྱི་རྒྱལ་བ། དེ་བཞིན་བོད་ནས་འབྱོར་བ་བཅས་ཁྱོན་དད་ལྡན་སེར་སྐྱ་མི་མང་ཁྱོན་ཆེ་ཞིག་དབང་ཞུ་ཁར་བཅར་གནང་འདུག་སྦེལ་ཀོབ་སེར་བྱེས་གྲྭ་ཚང་གི་ཆོས་གྲྭ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མོན་གྷོ་འདོད་རྒུ་གླིང་དུ་བཞུགས་ཞག་མཛད་རིང་མགུལ་ཆམ་ཕྲན་བུ་བཞེས་པ་དང་སྐུ་ཐང་བསྙེལ་བ་སོགས་ཀྱི་རྐྱེན་པས་མཛད་འཆར་ཁག་ཅིག་ཕྱིར་བསྡུ་གནང་དགོས་བྱུང་ཡོད་ཀྱང་། སེ་ར་ཆོས་སྒར་རུ་ཕྱི་ཚེས་19ཉིན་ཞབས་སོར་འཁོད་སྐབས་སྐུ་སྐྱེའི་གསལ་ཐང་ཡོད་པ་བཀའ་གནང་འདུག་པད་མ་དངོས་གྲུབ་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མོན་གྷོ་འདོད་རྒུ་གླིང་གཞིས་ཁོངས་ཀྱི་མཛད་འཆར་ཁག་ལེགས་གྲུབ་བྱུང་སྟེ་ཕྱི་ཚེས་19ཉིན་གྱི་ཉིན་གུང་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཆགས་ཀྱི་ནང་ཞབས་སོར་བདེ་བར་འཁོད་གནང་མཛད་སོང་ལ། གཞིས་ཁོངས་དེ་སེ་ར་བླ་སྤྱིའི་ནང་ཕེབས་ཐོན་མཛད་སྒོའི་ཐོག་མགོན་པོ་གང་ཉིད་སེ་ར་ཆོས་སྒར་དུ་བཅར་རྒྱུ་བྱུང་བར་ཐུགས་དགྱེས་ཚོར་དང་སྦྲགས། ལྷག་པར་དུ་དགེ་འདུན་པ་བགྲེས་སོང་རྣམས་དང་ས་གནས་ཀྱི་ལྷ་མོ་བ་བཅས་ལ་དམིགས་བསལ་འཚམས་འདྲི་གནང་སོང་། ང་ཚོ་གངས་ཅན་ལྗོངས་ཀྱི་དངོས་གནས་དྲང་གནས་རྒྱལ་བའི་ལུང་རྟོགས་ཀྱི་བསྟན་པ་བཤད་སྒྲུབ་གཉིས་ཀྱི་ཐོག་ནས་ལོ་བརྒྱ་ཕྲག་གི་རིང་ལ་ཡ་ཨ་ནི་འཛིན་སྐྱོང་སྤེལ་གསུམ་ད་གནང་མཁན་གྱི་ད་གདན་ས་ཆེ་ཁག་གྲས་ཨ་ནི་ད་སེ་ར་ཐེག་ཆེན་གླིང་དུ་དེ་ཁྱུག་ཙམ་ད་བཅར་ཡག་བྱས་བྱུང་བ་རེད། ཨ་ནི་དེ་ཁྱེད་རང་ཚོ་དེ་མཇལ་བྱས། ཨ་ནི་ཁྱེད་རང་ཚོ་ད་དགེ་འདུན་ངོས་ནས་ཞིག་ད་བགྲེས་སོང་ད་ལོ་བརྒྱད་ཁྱེད་རང་ལས་དེ་ངས་ཁྱེད་རང་ཚོ་དེ་མང་པོ་ཅིག་དེར་ཐུག་ཡག་བྱུང་བ་རེད། དགའ་པོ་བྱུང་། ད་ག་ནང་བཞིན་ད་ལྷ་མོ་དགེ་རྒན་དང་ཁོང་ཚོ་གྲས་ད་ལོ་བརྒྱད་ཁྱེད་རང་རེད། ད་སྔན་མ་ནས་ཅིག་ཧུར་ཐག་པ་ད་བྱེད་མཁན་གྲས་རེད། དེ་ཁྱུག་ཐུག་བྱས། ཨ་ནི་ཞེ་དྲག་དགའ་པོ་བྱུང་། ཁྱེད་རང་ཚང་མ་ལོག་ལ་ཡ། དམིགས་བསལ་གྱི་ད་འཚམས་འདྲི་ཞུ་གི་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདི་ཚེས་11ཉིན་མུམ་བྷའི་གྲོང་ཁྱེར་ནས་མོན་གྷོ་འདོད་རྒུ་གླིང་དུ་ཞབས་སོར་འཁོད་གནང་མཛད་དེ། ཕྱི་ཚེས་12ཉིན་འདོད་རྒུ་གླིང་གཞིས་ཁོངས་ཀྱི་བོད་མི་སེར་སྐྱ་མང་ཚོགས་དང་སློབ་ཕྲུག་དང་བཅས་པར་ཐུག་འཕྲད་ཀྱིས་བཀའ་སློབ་གནང་བ་དང་། ཕྱི་ཚེས་13ཉིན་འབྲས་སྤུངས་བླ་སྤྱི་རུ་དགེ་འདུན་པ་ཁག་ཅིག་ལ་བསྙེན་རྫོགས་བསྒྲུབས་གནང་བའི་སྐབས། མགོན་པོ་གང་ཉིད་མགུལ་ཆམ་བཞེས་ཏེ་དགུང་ལོ་བསྐྱོན་པ་དང་། གཞན་ཡང་སྐུ་ཐང་རྙེད་པ་བཅས་ཀྱི་སྐུ་ངལ་བྱུང་ཡོད་ན་ཡང་། ད་དུང་ཕྱི་ཚེས་14ཉིན་འབྲས་སྤུངས་བློ་གསལ་གླིང་གི་སྒོམ་སྒྲུབ་དང་ཚན་རིག་ལྟེ་གནས་ཁང་དང་། དེ་བཞིན་ཕྱི་ཚེས་15ཉིན་བཙུན་དགོན་བྱང་ཆུབ་ཆོས་གླིང་གི་ཆོས་ར་གསར་བཞེངས་ལེགས་གྲུབ་ཟིན་པའི་དབུ་འབྱེད་རབ་གནས་བཀའ་དྲིན་ཆེ་གནང་མཛད་པའི་རྗེས་སུ་མཛད་འཆར་གཞིར་བཟུང་བྱས་པ་ཡིན་ན། ཕྱི་ཚེས་16དང་17ཉིན་གཉིས་རིང་གདན་ས་ཆེན་མོ་དགའ་ལྡན་དུ་དགེ་འདུན་པ་ཁག་ཅིག་བསྙེན་རྫོགས་སྒྲུབ་གནང་རྒྱུ་ཡིན་ཀྱང་། མཛད་འཆར་དེ་ཕྱིར་འཐེན་གནང་སྟེ་ཕྱི་ཚེས་16ཉིན་མགོན་པོ་གང་ཉིད་སྐུ་ངལ་གསོ་གནང་བའི་རྗེས་སུ། སྐུ་གཟུགས་དྭངས་སྐྱེད་ཡག་པོ་བྱུང་སྟེ་ཕྱི་ཚེས་17ཉིན་དགའ་ལྡན་དུ་དད་ལྡན་སེར་སྐྱ་མང་ཚོགས་ལ་ལམ་གཙོ་རྣམ་གསུམ་གྱི་ཞལ་ལུང་བཀའ་དྲིན་ཆེ་གནང་མཛད་པའི་རྗེས་སུ། ༸གོང་ས་མཆོག་ནས་གཞིས་ཁོངས་དེའི་ནང་གི་མཛད་འཆར་ཁག་ལེགས་གྲུབ་བྱུང་སྟེ། ཕྱི་ཚེས་18ཉིན་མོན་གྷོ་འདོད་རྒུ་གླིང་ནས་ཆིབས་ཐོན་གྱིས་ཕྱི་ཚེས་19ཉིན་སྦེལ་ཀོབ་བོད་མིའི་གཞིས་ཆགས་ནང་ཞབས་སོར་བདེ་བར་འཁོད་གནང་མཛད་པ་བཞིན་པའི་ངོ་སྤྲོད་གནང་བ་དང་སྦྲགས་བཀའ་གནང་དོན་ལ། ས་ད་དེར་དེ་ཁྱེད་རང་ཚོ་ཅིག་མཇལ་བྱས་དེ་ཚོ་ད་མི་ལོ་རྒན་83སླེབས་བསྡད་པ། ཡིན་ནའང་ད་གཟུགས་པོ་བདེ་ཐང་བྱས་ཨ་ནི་སྐྱོན་ཁྱོན་ནས་མི་འདུག་ཟེར་ནས་ཁྱེད་རང་ཚོ་ཞུ་ཡ་ཡིན། ཨ་ནི་ཚང་མ་ལོ་བློ་བདེ་པོ་ཞིག་ཞུ་ཨ། ཤེས་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྐུ་ཚེའི་མཛད་ཁུར་གསུམ་བཞེས་བཞིན་པའི་ཐོག་མགོན་པོ་གང་ཉིད་ནས་བོད་ལ་རྒྱ་གར་ནས་བྱུང་བའི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དེ་མི་མང་པོ་ཞིག་ལ་ཕན་ཐོགས་ཀྱི་ཡོད་དུས། མགོན་པོ་གང་ཉིད་ནས་རྒྱ་གར་གྱི་གནའ་བོའི་རིག་གཞུང་དེ་རྒྱ་གར་གྱི་ནང་བསྐྱར་གསོ་གནང་རྒྱུའི་དགོངས་བཞེས་འབད་བརྩོན་གནང་བཞིན་པ་དེ། སློབ་གཉེར་ཡོད་སའི་གདན་ས་ཁག་གི་ནང་འགན་འཁུར་གྱི་ཞབས་འདེགས་ངེས་ཅན་ཞིག་སྒྲུབ་ཐུབ་རྒྱུ་ཡིན་པའི་བཀའ་གནང་བ་དང་སྦྲགས་གསུང་ཡས་ལ། ང་ཚོ་བོད་པ་ཚོས་ཧུར་ཐག་པ་དང་བདག་པོ་བརྒྱབ་བྱས་བསྡད་པ་རེད། ད་ལྟ་བར་དུ་ལོ་སྟོང་ཕྲག་ཙམ་ང་ཚོས་བདག་པོ་བརྒྱབ་ནས་ཡོད་བསྡད་པ་རེད་ད། རིམ་པ་དང་པོ་དེ་རྒྱ་གར་ནང་ལ་ད་བསྐྱར་གསོ་བྱེད་ཡག་ཐོག་ལ་ང་ཚོས་ཞབས་འདེགས་ག་རེ་སྒྲུབ་ཐུབ་འདུག་བ། ད་འདི་བསམ་བློ་བཏང་དགོས་རེད། ཨ་ནི་རྒྱ་གར་ནང་ལ་གནའ་རབས་ཀྱི་རྒྱ་གར་གྱི་རིག་གཞུང་ཕྱུག་པོ་ཞེ་པོ་ཅིག་བསྡད་པ་དེ་དེ་བསྐྱར་གསོ་བྱེད་འདུག་བྱས་བྱས། ཨ་ནི་རྒྱ་གར་ད་ག་འདྲ་ཅིག་རྒྱལ་ཁབ་ད་དམངས་གཙོ་རང་དབང་རྒྱལ་ཁབ་ཆེ་ཁག་ཆགས་བསྡད་ཡོད་རེད། ཨ་ནི་རྒྱ་གར་ནང་གི་འདུག་བྱུང་བ་ཡིན་ན་དེའི་ཤུགས་རྐྱེན་ཨ་ནི་ཨེ་ཤེ་ཡའི་རྒྱལ་ཁབ་གཞན་དག་ཚོ་ལ་སླེབས་ཀྱི་རེད་ལ། ཨ་ནི་རྒྱ་ནག་ལ་ཆ་བཞག་ན། ད་ནང་པའི་ལུང་པ་རེད། ཕ་མེས་ནས་ནང་པའི་ལུང་པ་རེད། ནང་པའི་ལུང་པ་ཙམ་དུ་མ་ཟད་པའི་ཨ་ནི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་དཔལ་མགོན་འཕགས་པ་ཀླུ་སྒྲུབ་བྱས་ནས་དཔལ་མཚན་ཡོངས་སུ་གྲགས་བསྡད་མཁན་ཅིག་གིས་དེ་འདྲའི་ཅིག་གིས་ད་ག་ད་ཆོས་བརྒྱུད་འཛིན་མཁན་ཆགས་བསྡད་དུས་ཤུགས་རྐྱེན་ཏན་ཏན་ཡོང་གི་རེད། དེ་མཚུངས་ཀྱི་སེར་བྱེས་གྲྭ་ཚང་དང་ཏུང་ཀུའུ་གཙུག་ལག་སློབ་ཁང་བར་ཤེས་ཡོན་བརྗེ་ལེན་གྱི་ལས་རིམ་འགྲོ་བཞིན་པ་དེར་༸གོང་ས་མཆོག་ནས་བསྔགས་བརྗོད་གནང་སོང་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སེ་ར་ཆོས་སྒར་དུ་བསྙེན་རྫོགས་སྒྲུབ་རྒྱུའི་མཛད་རིམ་དེ་ཕྱིར་འཐེན་གནང་སྟེ་ཕྱི་ཚེས་20ཉིན་སེར་བྱེས་གྲྭ་ཚང་དུ་དད་ལྡན་སེར་སྐྱ་མང་ཚོགས་ལ་རྟ་མགྲིན་བཀའ་དབང་སྩལ་གནང་རྒྱུ་དང་། ཕྱི་ཚེས་21ཉིན་སེར་སྨད་གྲྭ་ཚང་གི་ཆོས་གྲྭ་གསར་བཞེངས་ལེགས་གྲུབ་ཟིན་པར་དབུ་འབྱེད་རབ་གནས་གནང་རྒྱུ་དང་འབྲེལ་རྗེ་རིན་པོ་ཆེས་མཛད་པའི་རྟེན་འབྲེལ་བསྟོད་པའི་ཞལ་ལུང་བཀའ་དྲིན་ཆེ་གནང་མཛད་རྒྱུ་ཡིན་པ་རེད་འདུག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། བོད་མདོ་སྨད་རྨ་ཆུ་རྫོང་ནས་ཡིན་པ་ཆབ་སྲིད་བཙོན་ཟུར་གཞོན་ནུ་དཔལ་ལྡན་ལགས་ཀྱི་སྐུ་གཟུགས་ཀྱི་གནས་བབ་ཧ་ཅང་གི་སྡུག་པོ་ཡོད་པའི་ཁར། རྒྱ་ནག་གཞུང་གིས་ཁོང་གི་བུ་མོ་སློབ་གྲྭར་འགྲོ་རྒྱུར་བཀག་འགོག་བྱེད་བཞིན་ཡོད་པ། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་གནས་ཚུལ་སྤེལ་འདུག་ལོ་ན་40ལ་སོན་པ་གཞོན་ནུ་དཔལ་ལྡན་ལགས་ཕྱི་ལོ་2012ལོའི་ཟླ་བ་དྲུག་པའི་ཚེས་18ཉིན་རྒྱ་མིའི་ཉེན་རྟོག་པ་དང་གསང་བའི་མི་སྣས་ཕྱི་ལོ་2008ལོའི་ཞི་བའི་ངོ་རྒོལ་གྱི་ལས་འགུལ་ནང་མཉམ་ཞུགས་བྱས་པའི་རྐྱེན་གྱིས་འཛིན་བཟུང་བྱས་ཤིང་། ལོ་གཉིས་དང་ཟླ་བ་དགུའི་བཙོན་དུས་ཉེས་ཆད་བཀལ་ཡང་། ལོ་གཅིག་ཙམ་བཙོན་འཇུག་བྱས་རྗེས་ཕྱི་ལོ་2013ཟླ་བ་བདུན་པའི་ཚེས་23ཉིན་གཟུགས་པོའི་གནས་བབ་ཧ་ཅང་སྡུག་པོའི་འོག་གློད་གྲོལ་བཏང་ཡོད་པ་རེད། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་གནས་ཚུལ་སྤེལ་བར་གཞིགས་ན། གཞོན་ནུ་དཔལ་ལྡན་ལགས་རྒྱ་མིའི་བཙོན་ཁང་ནང་ཡོད་སྐབས་སྡུག་སྦྱོང་མནར་གཅོད་ཤུགས་ཆེ་བཏང་བའི་རྐྱེན་གྱིས་འཚོ་ཐབས་བྲལ་བའི་གནས་སྟངས་ཤིག་གི་འོག་བཙོན་ཁང་ནས་གློད་གྲོལ་བཏང་བ་ཞིག་ཡིན་འདུག་ལ། བཙོན་ཁང་ནས་གློད་གྲོལ་བྱུང་བ་ནས་བཟུང་ད་བར་གཤག་བཅོས་ཆེ་ཁག་ཐེངས་མ་གཉིས་བཏང་དགོས་བྱུང་འདུག་ཅིང་། གཤག་བཅོས་དང་པོ་དེ་ཕྱི་ལོ་2013ལོར་བཏང་སྟེ་འགྲོ་སོང་རྒྱ་མིའི་སྒོར་མོ་ཁྲི་11གནས་འདུག་ཡང་གཤག་བཅོས་གཉིས་པ་དེ་ཕྱི་ལོ་2017ཟླ་བ་10པའི་ཚེས་23ཉིན་བཏང་ཞིང་། འགྲོ་སོང་རྒྱ་མིའི་སྒོར་མོ་ཁྲི་7ཙམ་གནས་ཡོད་པ་རེད། ཁོང་ལ་སྙིང་ནད་དང་ཁྲག་རྩ་འགག་པ། མིག་དབང་ཞན་པ་དང་རྣ་མཆོག་གོ་མ་ཐུབ་པ་སོགས་ནད་གཞི་མང་པོ་ཞིག་གི་འོག་དཀའ་སྡུག་མྱངས་བཞིན་ཡོད་འདུག། གཞོན་ནུ་དཔལ་ལྡན་ལགས་དང་ཁོང་གི་བཟའ་ཟླ་གཉིས་ཀ་ཡིག་རྨོངས་པ་ཡིན་པར་བརྟེན། ཁོང་གཉིས་ཀྱི་བུ་མོའི་སྐྱེས་ཚེས་གཞུང་འབྲེལ་ཐོ་འགོད་བྱེད་སྐབས་ནོར་བའི་རྐྱེན་གྱིས་ད་ཆ་ལོ་ན་8ལ་སླེབས་པའི་བུ་མོ་རྣམ་རྒྱལ་སྒྲོལ་མ་སློབ་གྲྭར་འགྲོ་རྒྱུར་ཡང་བཀག་སྡོམ་བྱེད་བཞིན་ཡོད་འདུག། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་རྒྱ་ནག་གཞུང་གི་བྱ་སྤྱོད་དེ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱིས་གཏན་འབེབས་བྱས་པའི་བྱིས་པའི་ཐོབ་ཐང་གི་ཁྲིམས་ཡིག་ལ་ཡོངས་སུ་འགལ་བ་ཞིག་ཡིན་པ་བརྗོད་ཡོད་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གར་གཞུང་ལ་རེ་སྐུལ་ཞུས་པ་ལྟར། རྒྱ་གར་གཞུང་གིས་བོད་མི་སྐྱབས་བཅོལ་བ་གང་ཞིག་ཕྱི་རྒྱལ་དུ་བསྐྱོད་རྒྱུར་མཁོ་བའི་པ་སེ་སེར་པོ་RC་ཡོད་མཁན་ཚོའི་འགྲིམ་འགྲུལ་སྟབས་བདེ་ཡོང་ཆེད། རྒྱ་གར་ནང་ཕྱིར་ལོག་ཐེངས་མང་འགའ་ཤས་བྱེད་ཆོག་པའི་ཐོངས་མཆན་བི་ཟ་སྤྲོད་རྒྱུ་ཡིན་འདུག། ད་ལྟའི་སྐབས་པ་སེ་སེར་པོའམ་RC་ལག་འཁྱེར་ཐོག་རྒྱ་གར་ནས་ཕྱིའི་རྒྱལ་ཁབ་ཁག་ཏུ་བསྐྱོད་དེ་ཕྱིར་ལོག་བྱེད་སྐབས། རྒྱ་གར་གྱི་གཞུང་ཚབ་ཁང་ནས་སླར་ཡང་རྒྱ་གར་ནང་འཛུལ་ཆོག་པའི་ཐོངས་མཆན་བི་ཟ་ཞུ་དགོས་ཀྱི་ཡོད་པ་རེད། ད་ནས་བཟུང་རྒྱ་གར་གཞུང་གིས་རྒྱ་གར་ནང་གི་བོད་མི་སྐྱབས་བཅོལ་བ་གང་ཞིག་ཕྱི་རྒྱལ་དུ་བསྐྱོད་འདོད་ཡོད་མཁན་ཚོར་སྤྲོད་པའི་པ་སེ་སེར་པོ་ཡོད་མཁན་ཚོས་ཨ་རི་དང་ཁ་ན་ཌའི་ནང་གི་རྒྱ་གར་གཞུང་ཚབ་ཁང་དང་ཡང་རྒྱ་གར་གྱི་པ་སེའི་ལས་ཁུངས་གཞན་ཁག་ནས་ལོ་གཅིག་ནང་ཕྱི་བསྐྱོད་ཐེངས་མ་མང་པོ་བྱེད་ཆོག་པའི་ཐོངས་མཆན་Multiple Visa་སྙན་ཞུ་ཕུལ་ཆོག་པའི་སྐོར་ཕྱི་ཟླ་12པའི་ཚེས་18ཉིན་རྒྱ་གར་རྒྱལ་ས་ལྡི་ལིར་ཡོད་པའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གིས་གསལ་བསྒྲགས་སྤེལ་ཡོད་པ་རེད། འོན་ཀྱང་སྐྱབས་བཅོལ་བོད་མི་ཕྱི་རྒྱལ་དུ་མ་ཐོན་སྔོན་ས་གནས་ཉེན་རྟོག་ལས་ཁུངས་ནས་དགག་བྱ་མེད་པའི་ཆོག་མཆན་ཞུ་དགོས་ཀྱི་ཡོད་པའི་ཁྲིམས་ལུགས་ད་ལྟ་ཡང་གནས་མུས་ཡིན་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྡོ་རྗེ་གདན་སོགས་ཀྱི་ས་གནས་ཁག་ཏུ་དུས་འཁོར་དབང་ཆེན་ལ་སོགས་པའི་མཛད་ཆེན་རིགས་སྐྱོང་གནང་མཛད་པའི་སྐབས། མི་མང་ཧ་ཅང་མང་པོ་འདུ་འཛོམས་ཡོང་གི་ཡོད་པ་དང་། སྐབས་དུས་སོ་སོར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ལས་རིགས་འདྲ་མིན་ཐད་སྤྱི་ཚོགས་ཞབས་ཞུ་སྒྲུབ་སྲོལ་ཡོད་པ་ལྟར། རིང་མིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གནས་མཆོག་རྡོ་རྗེ་གདན་དུ་ཞབས་སོར་འཁོད་སྐབས། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་སྤྱི་ཚོགས་ཞབས་ཞུའི་ལས་དོན་བསྒྲུབ་རྒྱུ་ཡིན་འདུག། གནས་ཚུལ་རྒྱས་པ་རྡ་རམ་ས་ལ་ནས་སངས་རྒྱས་རྡོ་རྗེ་ལགས་ཀྱིས་བཏང་གནང་བ་དེ་གཟིགས་རོགས་གནང་། བཙན་བྱོལ་བོད་མིའི་སྤྱི་ཚོགས་ནང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་ཤོས་བོད་ཀྱི་གཞོན་ནུ་ལྷན་ཚོགས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དུས་འཁོར་དབང་ཆེན་དང་གསུང་ཆོས་ཆེ་ཁག་སྐབས་སུ། སྤྱི་ཚོགས་ཞབས་ཞུ་ཡི་ལས་དོན་སྣེ་མང་ཞིག་བསྒྲུབས་དང་སྒྲུབ་བཞིན་ཡོད་པ་ལྟར། མི་རིང་བར་ཕྱི་ལོ་2018ཕྱི་ཟླ་དང་པོ་ཡི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་གསུང་ཆོས་ཁག་གཉིས་གནང་འཆར་ཡོད་སྟབས། སྐབས་དེར་ཡང་བོད་ཀྱི་གཞོན་ནུ་ལྷན་ཚོགས་ནས་སྤྱི་ཚོགས་ཞབས་ཞུ་ཡི་ལས་དོན་རྒྱ་ཆེར་བསྒྲུབ་རྒྱུ་ཡི་འཆར་གཞི་ཡོད་སྐོར་འགྲེལ་བརྗོད་གནང་སོང་། སོ། ད་ད་ལྟ་འདི་རེད། 2018ལོའི་སྤྱི་ཟླ་དང་པོའི་ཚེས་པ་5་6་7་བྱས། དེ་ནས་ཚེས་པ་14་15་16་འདི་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་ལྟ་ཐུབ་པའི་གི་རྡོ་རྗེ་གདན་ལ་ཡ་གསུང་ཆོས་འདུག་སེ་གནང་ཡ་གཏན་འཁེལ་ཤག། འདི་གཏན་འཁེལ་བ་སོང་ཙང་ད་ལྟའི་འདི་ལ་ཡ་རྒྱལ་བ་རིན་པོ་ཆེ་གསུང་ཆོས་གནང་ཡ་ཙམ་མ་ཡིན་པ་མི་གི་ལ་ཡ་རྒྱུན་རིང་པོ་ཞེ་པོ་ཅིག་བཞུགས་ཡ་གི་འདུག་སེ་ཐུགས་གཏན་ཆོད་ཤག། དེ་སོང་ཙང་མི་གི་ལ་ཡ་ད་ལྟ་ནམ་ཞག་རྒྱུན་དུ་ནས་སྤྱི་ཟླ་དང་པོ་དང་གཉིས་པ་དེ་རྡོ་རྗེ་གདན་ལ་མི་འབོར་འདུ་འཛོམས་ཆེན་པོ་བྱེད་ཡ་གི་དུས་ཚོད་ཅིག་དང་། ད་ལྟ་ས་སྐྱ་བཀའ་བརྒྱུད་དགེ་ལུགས་རྙིང་མ་འདི་ཚོ་གི་མི་གི་སྨོན་ལམ་དང་། ད་ག་ནང་བཞིན་འཇམ་དབྱངས་མགོན་ཆོས་ལ་སོགས་པ་འགྲོ་ཡ་གི་དུས་ཚོད་དེ་འདྲས། ད་གང་ལྟར་དུས་ཚོད་མང་པོ་ཞེ་པོ་ཅིག་བསྡོམས་དུས་མི་གི་ལ་ཡ་ཨ་ནི་ད་རེས་མི་འབོར་ཕོན་ཆེན་པོ་ཅིག་འཛོམས་ཀྱི་ཡོད་པའི་གནས་སྟངས་དེ་འདྲས་ཆགས་བསྡད་ཤག། འདི་སོང་ཙང་མི་འབོར་ཕོན་ཆེན་པོ་འཛོམས་ཡག་གི་གསུང་ཆོས་དམིགས་བསལ་གྱི་རྒྱལ་བ་རིན་པོ་ཆེ་གི་བཀའ་དབང་དེ་འདྲ་གནང་པའི་སྐབས་ལ་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ངོས་ནས་ག་དུས་ཡིན་ནའི་ཨ་ནི་མི་མང་ལ་ཡ་བདེ་འཇགས་དང་འཕྲོད་བསྟེན་དང་དེ་འདྲས་ལ་དཀའ་ངལ་མ་འཕྲད་ཡག་ཆེད་དུ་སྤྱི་ཚོགས་ཞབས་ཞུའི་ལས་འགུལ་ཅིག་ག་དུས་ཡིན་ནའི་སྤེལ་བསྡད་ཀྱི་ཡོད། འདི་སོང་ཙང་2018ལོའི་སྤྱི་ཟླ་དང་པོའི་ཚེས་2ནས་སྤྱི་ཟླ་དང་པོའི་ཚེས་17བར་ལ་ཡ་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་མི་གི་ད་ལྟ་རྡོ་རྗེ་གདན་ལ་ཡ་ཨ་ནི་སྤྱི་ཚོགས་ཞབས་ཞུའི་ལས་འགུལ་ཅིག་གོ་སྒྲིག་ཞུ་ཡ་དང་། གསུང་ཆོས་སྐབས་སུ་སྤྱི་ཚོགས་ཞབས་ཞུ་ཡི་ལས་དོན་ཁག་ག་ཚོད་ཡོད་མེད་དང་། སྤྱི་ཚོགས་ཞབས་ཞུ་སྒྲུབ་སྟངས་སྐོར་འགྲེལ་བརྗོད་འདི་འདྲ་ཞིག་གནང་སོང་། སྤྱི་ཚོགས་ཞབས་ཞུའི་ལས་འགུལ་འདི་ཡང་ང་ཚོས་ད་སྡེ་ཚན་ཁག་ལྔ་ཙམ་ཅིག་འདུག་སེ་བགོ་བཤའ་བརྒྱབ་བྱས་ཞུ་བཞག་ཡོད། སྡེ་ཚན་དང་པོ་འདི་ཡིན་ང་ཚོ་གི་གསུང་ཆོས་ར་བའི་ནང་གཙང་མ་བཟོ་ཡ་བྱས། ད་ད་ལྟ་རྒྱལ་བ་རིན་པོ་ཆེ་གསུང་ཆོས་གནང་ཟིན་པའི་རྗེས་ལ་ཡ་དགོང་དག་རྟག་པར་རེ་བཞིན་ང་ཚོས་གསུང་ཆོས་ར་བའི་ནང་ལོགས་གཙང་མ་བཟོ་ཡ་གཅིག་བྱས། དེ་ནས་སྡེ་ཚན་གཉིས་པ་དེ་ང་ཚོས་གསལ་བསྒྲགས་ཁང་ཟེར་དུས་ཙམ་པ་གསལ་བསྒྲགས་ཁང་བརྒྱུད་བྱས་གསུང་ཆོས་ཀྱི་མཛད་རིམ་མར་གསལ་བསྒྲགས་ཞུ་ཡ་རེད། ད་ག་ནང་བཞིན་ས་གནས་ཀྱི་ག་ལབ་དགོས་རེད་པས། ཡུལ་ཁྲིམས་དང་ད་ག་ནང་བཞིན་འཕྲོད་བསྟེན་ཨ་ནི་དེ་འདྲའི་མང་པོ་ཅིག་གི་ཐོག་ནས་བདེ་འཇགས་དང་འབྲེལ་བའི་གནས་སྟངས་ཀྱི་ཐོག་ལ་མི་མང་ལ་གསལ་བསྒྲགས་ཞུ་ཡ་རེད། ད་ག་ནང་བཞིན་ང་ཚོ་ཡང་གཞན་པའི་གཅིག་དེ་ཨ་ནི་ཅ་ལག་འཚོལ་སྙེག་ཁང་ཟེར་ཡ། ད་མི་མང་མང་པོ་ཞེ་པོ་ཅིག་འཛོམས་དུས་ཅ་ལག་རྙེད་པ་མང་པོ་ཅིག་ཡོང་གི་རེད། བརླག་པ་མང་པོ་ཅིག་ཡོང་གི་རེད། དེ་འདྲའི་གི་ཐོག་ནས་མི་མང་གི་ཅ་ལག་དེ་ཚོ་དོ་བདག་རང་ལ་ཕར་འཕྲོད་ཐུབ་ཡ་གི་ཆེད་དུ་ཨ་ནི་མི་མང་ཚོས་ཅ་ལག་གང་རྙེད་པ་དེ་ཚོ་མི་མང་ལ་ཕར་གསལ་བསྒྲགས་ཞུས་རྗེས་ཨ་ནི་འཕྲོད་ཐུབ་པ་ཞུ་ཡ་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད། དེ་ནས་ང་ཚོ་གི་ཛ་དྲག་འབྲེལ་མཐུད་རོགས་རམ་ཞུ་ཡ་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད། ཛ་དྲག་རོགས་རམ་འདི་ཆུ་ཚོད་24འི་རིང་ལ་ཡ་ད་མི་སྒེར་མི་འབོར་མང་པོ་ཞེ་པོ་ཅིག་འདུ་འཛོམས་བྱེད་ཀྱི་ཡོད་པ་སོང་ཙང་ཨ་ནི་སྐབས་རེ་སྐབས་རེ་མི་ན་བྱས་ཐོལ་རྒྱག་གི་ཡ་ན་བྱས་སྨན་ཁང་འགྲོ་དགོས་དེ་འདྲས་ཆགས་ཀྱི་ཡོད་རེད། དེ་དུས་ང་ཚོས་སྨན་ཁང་ལ་རོགས་པ་བྱེད་ཡ་རེད། སྨན་ཁང་ནང་ལ་སྐད་སྒྱུར་གྱི་རོགས་པ་བྱེད་ཡ་རེད། སྨན་ཁང་ནང་ལ་ནད་གཡོག་རོགས་པ་བྱེད་ཡ་རེད། དེ་འདྲས་ཀྱི་རོགས་པ་གཅིག་བྱེད་ཡ་ཆགས་བསྡད་ཀྱི་ཡོད། དེ་ནས་ཛ་དྲག་གི་རོགས་པ་གཞན་པའི་གཅིག་དེ་སྐབས་རེ་སྐབས་རེ་མི་བརླག་པའི་གནས་སྟངས་དེ་འདྲ་ཡོང་བསྡད་ཀྱི་འདུག། སྤོ་ལགས་དེ་འདྲ་དང་སྤུ་གུ་དེ་འདྲ། དེ་འདྲ་ཡིན་པའི་སྐབས་ལ་ང་ཚོས་ཆུ་ཚོད་24འི་རིང་ལ་ཡ་ག་དུས་ཡིན་ནའི་ག་པར་ཡིན་ནའི་དང་བླངས་བཀྲམ་བྱས་མི་འཚོལ་ག་འགྲོ་ཡ། ད་ག་ནང་བཞིན་སྐབས་རེ་སྐབས་རེ་ཡང་འདས་གྲོངས་ཕྱིན་པའི་གནས་སྟངས་དེ་འདྲ་ཡོང་གི་ཡོད་རེད། མི་འབོར་འདུ་འཛོམས་ཆེན་པོ་བྱས་སྐབས་རེ་ཨ་ནི་རྒན་འཁོགས་དེ་འདྲ་ཆོས་ཞུ་ག་ཡོང་གི་ཡོད་པ་སོང་ཙང་དེ་འདྲ་སོང་དུས་ཙམ་པ་ང་ཚོའི་ངོས་ནས་ཡང་འདས་གྲོངས་ཕྱིན་པ་དེ་ཚོ་གི་ནང་མིའི་རེ་བ་ནང་བཞིན་བྱས་ནས་སྐུ་ཕུང་རྗེས་འཇུག་ཞུ་ཡ་དང་སྐུ་ཕུང་མེ་སྲེག་རྒྱག་ལ་སོགས་པའི་ཞབས་ཞུ་དེ་འདྲ་ཅིག་སྒྲུབ་བསྡད་ཀྱི་ཡོད། དེ་ནས་ང་ཚོས་ཅ་ལག་གཅིག་དེ་ད་ལྟ་འདི་རེད། ག་ལབ་དགོས་རེད་པས། བབས་ཚུགས་ཁག་ལ་སྣེ་ལེན་ཞུ་ཡ་གཅིག་དེ་ད་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། བབས་ཚུགས་ཁག་ལ་སྣེ་ལེན་ཞུ་ཡ་དེ་ང་ཚོ་གི་ རྡོ་རྗེ་གདན་གྱི་རི་ལི་བབས་ཚུགས་ལ་ཡ་ད་མི་མང་པོ་ཞེ་པོ་ཅིག་ཡོང་དུས་ཙམ་པ་མི་སྒེར་ཡང་ཨ་ནི་ས་གནས་ཀྱི་རྒྱ་གར་དེ་ཚོ་དང་ཕར་ཚུར་འབྲེལ་ལམ་ཞུ་ཡ་རེད། ད་ག་ནང་བཞིན་རི་ལི་གི་དུས་ཚོད་ཏག་ཏག་འབྱོར་ཡ་ཏག་ཏག་ཐོན་ཡ་དེ་འདྲས་ལ་ཡ་མི་མང་ལ་ཕར་གསལ་བསྒྲགས་ཞུ་ཡ་རེད། ཡང་མི་རྒན་པ་དེ་ཚོ་ཅ་ལག་འཁྱེར་མ་ཐུབ་པ་དང་རྒན་འཁོགས་རིགས་ལ་ཡ་ང་ཚོས་ཅ་ལག་འཁྱེར་བྱས་རོགས་རམ་ཞུ་ཡ་རེད། ད་ག་ནང་བཞིན་ཨ་ནི་མི་སྒེར་མེ་འཁོར་བབས་ཚུགས་ནས་རྡོ་རྗེ་གདན་བར་དུ་ཡར་མར་འགྲོ་དུས་ཙམ་པ་ཨ་ནི་ང་ཚོ་གི་ད་གླ་ཆའི་རླངས་འཁོར་ལབ་རེད་བ། ཊེག་སི་དང་ཨོ་ཊོ་དེ་ཚོ་ལ་ཡ་གོང་ཚད་སྒྲིག་ཡ་དང་དེ་འདྲས་ཀྱི་ཐོག་ནས་རོགས་པ་ཞུ་ཡ་འདུག་བྱས་ནས་གང་ལྟར་ཆུ་ཚོད་24་རིང་ལ་ཡ་ཞབས་ཕྱི་ཞུ་བྱས་ད་སྡེ་ཚན་ལྔ་ཞིག་འདུག་སེ་ཆགས་བསྡད་ཀྱི་ཡོད་ཟེར་ནས་ཞུ་ཡ་ཡིན་ལགས། དེ་སྔོན་དུས་འཁོར་དབང་ཆེན་སྐབས་སུ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཚོགས་ཞབས་ཞུ་ཁག་ལ་མི་མང་གིས་བསྔགས་བརྗོད་ཆེན་པོ་གནང་ཡོད་པ་རེད། པར་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དང་ནིའུ་ཡོག་སོགས་སུ་བོད་དོན་ཞུ་གཏུག་གི་ཕྱག་ལས་སྐོར་སྐྱོད་གྲུབ་རྗེས་རྒྱ་གར་དུ་ཕེབས་ཐོན་ཟིན་ཞིང་། ཁོང་གི་སྐོར་སྐྱོད་མཐའ་མ་ནི་ཨ་མི་རི་ཀའི་ནུབ་རྒྱུད་ཀྱི་ས་ཁུལ་ཁག་ཡིན་པ་དང་། ས་ཁུལ་དེ་དག་ནང་གི་གྲོང་ཁྱེར་སྤྱི་ཁྱབ་དང་གྲོས་ཚོགས་ཀྱི་འཐུས་མི། ས་གནས་བོད་མི་མང་ཚོགས་དང་མཇལ་འཕྲད་སོགས་གནང་ཡོད་པ་རེད། ཨ་རིའི་ནུབ་རྒྱུད་ས་ཁུལ་སྦར་ཀི་ལི་ས་གནས་ནས་བཀྲ་ཤིས་དབང་ཕྱུག་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། རི་ཆི་མོན་གྲོང་ཁྱེར་སྤྱི་ཁྱབ་པས་སྤྱི་འཐུས་ཚོགས་གཙོ་དབུ་བཞུགས་ཐོག་ས་གནས་བོད་མིར་གསུང་བཤད་གནང་སྐབས་གྲོང་ཁྱེར་ལས་ཁུངས་མདུན་ལ་ལོ་རྗེས་མར་ཡང་བོད་ཀྱི་རྒྱལ་དར་སྒྲེང་རྒྱུའི་ཁས་ལེན་གནང་སོང་། And we're happy to do that again. We'll do it every year. And དེ་ཡང་སྐབས་16་པའི་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ནས་ཕྱི་ཚེས་16་རེས་གཟའ་སྤེན་པའི་ཉིན་གྱི་ཕྱེད་ཡོལ་ཕྱག་ཚོད་2་པ་ཙམ་གྱི་ཐོག་བྱང་ཀ་ལི་ཧྥོར་ནི་ཡ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་དུ་རི་ཆི་མོན་གྲོང་ཁྱེར་གྱི་སྤྱི་ཁྱབ་པ་སྐུ་ཞབས་ཊོམ་བར་མཆོག་དང་དེ་བཞིན་རིང་མིན་ཉིན་ཤས་རྗེས་སུ་ཨེལ་སི་རི་ཊོ་གྲོང་ཁྱེར་གྱི་སྤྱི་ཁྱབ་ལ་འཁོད་པའི་གྲོང་སྡེ་ལྷན་ཚོགས་ཀྱི་འཐུས་མི་གེབ་རེལ་ཁུན་ཊོ་རྣམ་གཉིས་དང་མཇལ་འཕྲད་གནང་སྟེ། ད་བར་བོད་དོན་ལ་རྒྱབ་སྐྱོར་གྱི་གསུམ་བཅུའི་དུས་དྲན་སྐབས་ལ་རྒྱལ་དར་སྒྲེང་འཛུགས་གནང་བ་དང་སྤྱི་མོས་ཀྱི་ཐོག་ནས་གྲོས་ཆོད་གཏན་འབེབས་གནང་སྟེ། བོད་དོན་ལ་རྒྱབ་སྐྱོར་གནང་བར་ཐུགས་རྗེ་ལེགས་བརྗོད་ཞུས་ཤིང་། དེའི་རྗེས་མཛད་གཙོ་འགོ་ཁྲིད་རྣམ་པ་གསུམ་གྱི་ངོས་ནས་བོད་མི་བརྒྱ་ཕྲག་ཁ་ཤས་འདུ་འཛོམས་བྱུང་བ་རྣམས་ལ་གསུང་བཤད་གནང་བའི་སྐབས། རི་ཆི་མོན་གྲོང་ཁྱེར་སྤྱི་ཁྱབ་པ་ཊོམ་བར་མཆོག་ནས་ལོ་རྗེས་མར་བོད་དོན་ལ་རྒྱབ་སྐྱོར་གྱི་རྣམ་པ་མཚོན་ཆེད་དུ། གསུམ་བཅུའི་དུས་དྲན་ཉིན་བོད་ཀྱི་རྒྱལ་དར་སྒྲེང་འཛུགས་མུ་མཐུད་ནས་ཞུ་རྒྱུ་ཡིན་ཞེས་གསུངས་སོང་། འདི་ལོའི་ལོ་སྟོད་ལ་གྲོང་ཁྱེར་ལས་ཁུངས་མདུན་དུ་བོད་ཀྱི་རྒྱལ་དར་སྒྲེང་འཛུགས་ཀྱི་མཛད་སྒོ་རྒྱས་པོ་ཞིག་བྱུང་ཡོད། སྐབས་དེར་མི་མང་ཁ་ཤས་ཕེབས་ཡོད་པ་དེ་རིང་འདིར་ངོ་ཤེས་ཀྱི་འདུག་ཡང་བསྐྱར་མུ་མཐུད་ནས་རྒྱལ་དར་སྒྲེང་རྒྱུར་དགའ་སྣང་འདོད་མོས་ཡོད་ལ་ལོ་ལྟར་བྱེད་རྒྱུ་ཡིན། བོད་ཀྱི་རྒྱལ་དར་བདུན་ཕྲག་གཅིག་གི་རིང་ལ་སྒྲེང་འཛུགས་ཞུ་རྒྱུ་ཡིན། So I look forward to doing the same thing again next year. And you know, we'll raise the flag and we'll keep it there. ཡང་མཛད་སྒོའི་ཐོག་བོད་དོན་ལ་རྒྱབ་སྐྱོར་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་མོས་ཞུ་མཁན་ཨེལ་སི་རི་ཊོ་གྲོང་ཁྱེར་གྱི་སྤྱི་ཁྱབ་པའི་ལས་འགན་ཐོག་འཁོད་གྲབས་ཡོད་པའི་གྲོང་སྡེ་ལྷན་ཚོགས་ཀྱི་འཐུས་མི་གེབ་རེལ་ཁུན་ཊོ་མཆོག་གིས་གྲོང་ཁྱེར་དེའི་ནང་དུ་བོད་མི་རྣམས་ལ་དགའ་བསུ་ཙམ་དུ་མ་ཟད། གྲོང་སྡེ་ལྷན་ཚོགས་ཀྱི་མང་ཚོགས་འབྲེལ་མཐུད་སྡེ་ཚན་ནང་དུ་བོད་མི་ཡིས་མཉམ་ཞུགས་གནང་ན་ཡག་པོ་ཡོད་པས་འཛུལ་ཞུགས་གནང་ན་དགའ་བསུ་ཡོད་ཅེས་གསུངས་སོང་། That are open. I would love to have a representative from your community be part of our Human Relations Commission. དེ་ནས་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་གསུང་བཤད་གནང་བའི་ནང་ལ། ས་གནས་བོད་མི་ཚོས་བོད་མི་རིགས་ཀྱི་ཁྱད་ཆོས་རྣམས་མི་ཉམས་རྒྱུན་འཛིན་དང་ཡང་སྒོས་སུ་གཞོན་སྐྱེས་མི་རབས་རྣམས་ལ་རྩིས་སྤྲོད་ལེགས་པར་གནང་ཐབས་དགོས་པའི་འབོད་སྐུལ་གནང་བ་དང་སྦྲགས། བོད་མི་ཚོས་ཆིག་སྒྲིལ་གྱི་ནུས་པ་གོང་འཕེལ་ཡོང་ཐབས་སུ་འབད་འབུངས་བྱ་དགོས་པའི་ལམ་སྟོན་འདི་ལྟར་གནང་སོང་། འཆམ་པོ་ཡོད་ཟེར་ནས་ཞེ་དྲག་ཡག་པོ་དེ་འདྲའི་བསྔགས་བརྗོད་གནང་གི་འདུག་དེ་འདི་ནི་རྣམ་པ་ཚོ་བསྔགས་བརྗོད་གནང་བ་གཞིར་བཟུང་གི་ཐོག་ནས་ཨ་ནི་འབྱུང་འགྱུར་ཨ་ནི་བོད་མི་རིགས་ཀྱི་ཐོག་ལ་ཡིན་ན་འདྲ། ཨ་ནི་བོད་སྤྱི་པའི་གི་ཐོག་ལ་ཡིན་ན་འདྲ། སེམས་ཁུར་བཞེས་ནས་ཕྱར་གྲུ་མཉམ་འདེགས་ཡོང་ཐུབ་ཡ་ལ་ཨ་ནི་ངའི་ངོས་ནས་རེ་བ་ཤུགས་ཆེན་པོ་རྒྱག་གི་ཡོད། བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་ནས་ད་དུང་བར་ཀི་ལི་གྲོང་ཁྱེར་སྤྱི་ཁྱབ་པ་ཇེ་སི་ཨེ་རི་གུན་མཆོག་དང་ཕྱི་ཚེས་15་ཉིན་ཁོང་གི་ཡིག་ཚང་དུ་མཇལ་འཕྲད་གནང་སོང་བར། གྲོང་ཁྱེར་སྤྱི་ཁྱབ་པས་ཆེ་བསྟོད་དང་སྦྲགས་ནས་དགའ་བསུ་ཞུས་གནང་སོང་བ་དང་། སྐབས་དེར་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ནས་མ་འོངས་པར་གྲོང་ཁྱེར་སྤྱི་ཁྱབ་པ་ཁོང་བཞུགས་སྒར་རྡ་རམ་ས་ལར་ཕེབས་གནང་ཡོང་བའི་མགྲོན་བརྡ་ཡང་གནང་སོང་། སྐབས་དེར་བར་ཀི་ལི་གྲོང་ཁྱེར་སྤྱི་ཁྱབ་པ་ཇེ་སི་ཨེ་རི་གུན་མཆོག་གིས་གསུངས་ན། བར་ཀི་ལི་གྲོང་ཁྱེར་གྱི་ངོས་ནས་བོད་རང་དབང་ལ་རྒྱབ་སྐྱོར་ཤུགས་ཆེ་བྱེད་ཀྱི་ཡོད་པ་དང་། བར་ཀི་ལི་དང་བོད་གཞུང་གཉིས་ཀྱི་དབར་ལ་འབྲེལ་བ་དམ་པོ་ཡོད་ཅིང་། རྒྱ་ནག་གཞུང་གིས་བོད་ནང་དུ་འགྲོ་བ་མི་ཡི་ཐོབ་ཐང་བརྡལ་བཤིག་གཏོང་བཞིན་པའི་ཐད་གླེང་སློང་ཞུ་འབོད་མུ་མཐུད་ནས་བྱ་རྒྱུ་མ་ཟད། གྲོང་ཁྱེར་མི་མང་དང་བོད་རང་དབང་ཆེད་དུ་རྒྱ་ནག་གཞུང་གིས་བོད་ནང་དུ་འགྲོ་བ་མི་ཡི་ཐོབ་ཐང་བརྡལ་བཤིག་གཏོང་བཞིན་པའི་ཐད་དང་། བོད་རང་དབང་ཆེད་དུ་གླེང་སློང་ཞུ་འབོད་མུ་མཐུད་བྱ་རྒྱུ། བར་ཀི་ལི་གྲོང་ཁྱེར་མི་མང་རྣམས་བོད་མིའི་རྒྱབ་ཏུ་ལངས་ཡོད་པར་འགྲེལ་བརྗོད་གནང་སྟེ། ཁོང་གི་ངོས་ནས་བོད་དོན་ཐོག་ལ་བཞེངས་ཕྱོགས་མཁྲེགས་པོ་འཛིན་བཞིན་པའི་སྲིད་བྱུས་རྣམས་ངོ་སྤྲོད་དང་སྦྲགས། མ་འོངས་བར་ཀི་ལི་དང་བོད་གཞུང་གི་དབར་ལ་མནའ་འབྲེལ་གྱི་འབྲེལ་བ་དེ་རྒྱ་ཁྱབ་ཆེ་རུ་གཏོང་རྒྱུའི་སྐོར་ལ་བཞེངས་ཕྱོགས་འགྲེལ་བརྗོད་གནང་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཨ་རིའི་ནུབ་རྒྱུད་གསར་འགོད་པ་བཀྲ་ཤིས་དབང་ཕྱུག་གིས་ཀ་ལི་ཧྥོར་ནི་ཡ་གྲོང་ཁྱེར་སན་ཧྥ་རན་སིས་ཀོ་ནས་སྙན་སྒྲོན་ཞུ་གི་ཡོད། རྒྱལ་མཚམས་མེད་པའི་གསར་འགོད་མཐུན་ཚོགས་ཀྱི་ལོ་འཁོར་གྱི་སྙན་ཐོ་འདོན་སྤེལ་གནང་བའི་ནང་། རྒྱ་ནག་ནི་འཛམ་གླིང་ནང་གསར་འགོད་པའི་བཙོན་ར་ཆེ་ཤོས་དེ་ཡིན་པ་བཀོད་འདུག་དེ་ཡང་ཧྥ་རན་སི་རྒྱལ་ས་པེ་རིས་ནང་ཡོད་པའི་རྒྱལ་མཚམས་མེད་པའི་གསར་འགོད་མཐུན་ཚོགས་ཀྱིས་ཕྱི་ཟླ་12་པའི་ཚེས་19་ཉིན་ལོ་འཁོར་སྙན་ཐོ་དང་འབྲེལ་བའི་གསར་འགོད་གསལ་བསྒྲགས་ཤིག་སྤེལ་བ་དེའི་ནང་། རྒྱ་ནག་ནི་འཛམ་གླིང་ནང་གསར་འགོད་པའི་བཙོན་ར་ཆེ་ཤོས་དེ་ཡིན་པའི་ཐོ་གཞུང་ནང་མུ་མཐུད་གནས་ཡོད་པ་དང་། ད་དུང་གསར་འགོད་པ་དང་དྲ་རྒྱའི་རྩོམ་སྒྲིག་སྤེལ་མཁན་གྱི་རྩོམ་པ་པོ་རྣམས་ལ་སྡུག་སྦྱོང་བཏང་བའི་བྱ་སྤྱོད་ཇེ་ཆེར་གཏོང་བཞིན་ཡོད་པའི་སྐོར་བཀོད་ཡོད་པ་རེད། རྒྱལ་མཚམས་མེད་པའི་གསར་འགོད་མཐུན་ཚོགས་ཀྱིས་བཏོན་པའི་འདི་ལོའི་གསར་འགོད་རང་དབང་གི་སྙན་ཐོ་དེའི་ནང་། རྒྱ་ནག་ནང་ད་ལྟའི་ཆར་གསར་འགོད་པ་52བཙོན་འཇུག་བྱས་ཡོད་པ་བཀོད་འདུག་ཅིང་། ཡང་སྙན་ཐོ་དེའི་ནང་ཕྱི་ལོ་2017ལོར་འཛམ་གླིང་རྒྱལ་ཡོངས་སུ་གསར་འགོད་པ་65བསད་ཡོད་པ་དང་། 326བཙོན་འཇུག་བྱས་ཡོད་པ། གསར་འགོད་པའི་བཙོན་ར་ཆེ་ཤོས་ལྔ་ནི་རྒྱ་ནག་དང་ཏུར་ཀི། སི་རི་ཡ་དང་ཨི་རན། ཝི་ཏི་ནམ་བཅས་ཡིན་པ་བཀོད་ཡོད་པ་རེད། གསར་འགོད་རང་དབང་གི་སྙན་ཐོའི་ནང་གི་རྒྱལ་ཁབ་180འི་ནང་ནས་རང་དབང་ཆེ་ཤོས་ཀྱི་རྒྱལ་ཁབ་ལྔ་ནི་ནོར་ཝེ་དང་སུའེ་ཏན། ཧྥིན་ལན་དང་ཌེན་མཱག། ཧོ་ལན་བཅས་ཡིན་པ་དང་། རྒྱ་གར་ཨང་136དང་རྒྱ་ནག་ཨང་176། ཨ་རི་ཨང་43དང་ཧོང་ཀོང་ཨང་73དང་ཡང་བྱང་ཀོ་རི་ཡ་མཐའ་མར་བཞག་འདུག། གཟའ་ཕུར་བུའི་བརྙན་འཕྲིན་ལས་རིམ་ཐོག་རྒྱང་སྲིང་ཞུ་རྒྱུའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་རྡ་རམ་ས་ལ་ནས་ཨོ་རྒྱན་བསྟན་འཛིན་ལགས་ཀྱིས་མདོ་འཛིན་པའི་ཐོག་སྙན་སྒྲོན་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2016ཟླ་བ་དྲུག་པའི་ཚེས་3ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་རིགས་ན་གཞོན་རྣམས་ལ་ནང་ཆོས་ངོ་སྤྲོད་སྐབས་སེམས་རྒྱ་བསྐྱེད་པའི་སྒོ་ནས་གཞན་ཕན་སྒྲུབ་དགོས་པའི་སྐོར་བཀའ་སློབ་འདི་ལྟར་སྩལ་གནང་མཛད་འདུག། ང་རང་ཚང་མ་ལོ་རང་གཅེས་འཛིན་སྔ་མོ་ནས་ཡོད་བསྡད་པ་རེད། རང་གཅེས་འཛིན་དེ་གིས་རང་ལ་དངོས་གནས་ཕན་ཡག་ག་རེ་འདུག་ག། རེད་བ། སོ་སོ་གྲོགས་མེད་གཅིག་པུ་ཆགས་ཡག་ཅིག་གི་སྐྱིད་པ་གང་མི་འདུག་ག། ཨེ་ནི་ཉོན་མོངས་གཞན་དག་མང་པོ་ཅིག་ཁོས་ད་གཞི་རྟེན་རུ་བྱས་ནས་ཡོང་བསྡད་ཀྱི་ཡོད་རེད་བ། ད་མཐའ་གཅིག་ཏུ་རང་གཅེས་འཛིན་ཡོད་ན་ཉོན་མོངས་དེ་ཡོད་པའི་ད་སྐད་ཆ་ད་མ་རེད། ཉན་རང་དགྲ་བཅོམ་པའི་རྒྱུད་ལ་ཡ་རང་གཅེས་འཛིན་ཡོད་རེད། ད་ཉོན་མོངས་ཅན་ཡིན་མིན་གཉིས་ཕྱེ་ཆོག་གི་མེད་འགྲོ། ཉོན་མོངས་ཅན་གྱི་རང་གཅེས་འཛིན་གཅིག་དང་ཉོན་མོངས་ཅན་མ་ཡིན་པའི་རང་གཅེས་འཛིན་གཅིག་དབྱེ་བ་ཕྱེ་ཡག་འདུག་ག། ད་ཉོན་མོངས་ཅན་གྱི་རང་གཅེས་འཛིན་དེ་ཚབས་ཆེན་ཞེ་པོ་ཅིག་ཡོད་རེད། ད་ཉོན་མོངས་ཅན་གྱི་རང་གཅེས་འཛིན་མེད་པ་བཟོ་ཡག་ལ་ཡ། ད་སྟོང་ཉིད་ཀྱི་ལྟ་བ་དེ་གིས་ཞེ་པོ་ཅིག་གི་ཤུགས་རྒྱབ་ཡོང་གི་འདུག་བ། བྱས་ཙང་། ཚོར་བ་དེ་འདྲ་ཡིན་དུས་ཙང་ནས་ད་སོ་སོ་གཅིག་པོ་བསམ་བློ་བཏང་བསྡད་ཡག་དེ་མིན་པ་བྱས་བྱས་བསམ་པ་ཕར་རྒྱ་བསྐྱེད་ནས། ད་འགྲོ་བ་མི་ཅིག་ད་སྔོན་ལ་སོ་སོའི་ཉེ་འཁོར་ལ་ཡོད་བསྡད་པའི་ད་དཔེར་ན་ང་ཚོ་བོད་པ་ཅིག་ངོས་ནས་ཆ་བཞག་པ་ཡིན་ན་བོད་མི་ས་ཡ་དྲུག་གི་དོན་དག་ལ་བསམ་བློ་བཏང་། སེམས་དེ་རྒྱ་བསྐྱེད། དེ་ནས་ཕར་ཕྱིན་ནས་ཅིག་ཨེ་ཤ་ཡའི་ད་མི་དུང་ཕྱུར་ཁ་ཤས་ཅིག་ཡོད་རེད། དེ་ནས་ཕར་ཕྱིན་ནས་འཛམ་བུ་གླིང་གི་མི་དུང་ཕྱུར་70ཙམ་ཅིག་ཡོད་རེད། དེའི་ཚང་མ་ལོག་ལ་ཡ་ད་ཕན་པ་ཅིག་སྒྲུབ་བསམ་པའི་བློ་ཅིག། གནོད་པ་མ་སྐྱེལ། གནོད་པ་མ་བྱེད། ཕན་པ་སྒྲུབ་བསམ་པའི་བློ་དེ་རྒྱ་རུ་བསྐྱེད། དེ་ནས་ཕར་ཕྱིན་ནས་འཛམ་བུ་གླིང་འདིའི་སྒང་གི་སྲོག་ཆགས་མཆིས་སོ་ཅོག་ཚང་མ་ལོག་ལ་ཡ་ཕན་སེམས་བསྐྱེད། དེ་ནས་ཕར་ཕྱིན་ནས་འཛམ་གླིང་བྱེ་བ་ཕྲག་བརྒྱ་པའི་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་སུ་ཡ་རེད་བོ། དེ་ཡོད་པའི་གངྒཱའི་ཀླུང་གི་བྱེ་མ་སྙེད་ཀྱི་དཔེ་ཁྱོན་ནས་གྲངས་དང་མཐའ་མི་མངོན་པ་ཅིག་ཡོད་བསྡད་པའི་སེམས་ཅན་ཐམས་ཅད་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ང་དང་གཅིག་པ་གཅིག་རྐྱང་རེད། དེ་འདྲ་ཡིན་དུས་ད་ཚང་མ་ལོག་ལ་བདེ་བ་བྱུང་ན་བསམ་པའི་བློ་འདུག་སེ་རྒྱ་བསྐྱེད་ཡོང་དུས་ཙང་ནས་ཨ་ནི་སེམས་བསྐྱེད་ཟེར་དེ་ཆགས་པ་རེད། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཞན་ཕན་དེ་ཡང་རྣམ་དཔྱོད་ལྡན་པའི་ཐོག་ནས་རང་ཉིད་ཀྱིས་སྒྲུབ་དགོས་བསམ་པའི་བློ་སྐྱེད་དགོས་པའི་སྐོར་བཀའ་སློབ་འདི་ལྟར་སྩལ་གནང་མཛད་འདུག། དཔེར་ན་ཁོང་ཁྲོ་དང་གཅིག་གི་ང་རྒྱལ་དང་ཐེ་ཚོམ་ཟ་ཚུལ་གྲས་དེ་སེམས་བྱུང་གྲས་ལ་འདུག་ག། སེམས་བྱུང་51གི་ནང་ལ་ཤེས་སོང་ང་། འོ་དེ་འདྲ་རེད་ཤག། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་ཚོ་ད་རེས་སེམས་བསྐྱེད་ཟེར་ཡག་དོན་དག་དེ་གཞན་ཕན་གྱི་བློ་ཅིག་ཡོད་བསྡད་པ་དེ་རྒྱ་བསྐྱེད་ནས། བརྩེ་བའི་བློ་དེ་རྒྱ་བསྐྱེད་ནས། རང་གཅིག་པུ་ལ་བརྩེ་བ། རང་གི་གཉེན་ཉེ་དུ་ཉུང་ཤས་ཅིག་ལ་བརྩེ་བ་མ་ཡིན་པ། མཐའ་ཡས་པའི་སེམས་ཅན་མཐའ་དག་ལ་བརྩེ་བའི་བློ་སྐྱེ་ཡ་ཅིག་གི། ཨོ་ད་དེའི་ཅིག་ག་སོགས་རེད། དཔེར་ན་ལྐུགས་རྟགས་སོགས་ཅིག་གིས་ད་སེམས་ཅན་ཐམས་ཅད་ལ་དཔེ་བདེ་སྐྱིད་ཡོང་ཤོག་ཟེར་དེ་ཙམ་མ་ཡིན་པ། རྣམ་དཔྱོད་ལྡན་པའི་ཐོག་ནས་སེམས་ཅན་ཐམས་ཅད་ལ་ཕ་གི་ཕན་ཐོགས་བྱེད་ཡ་ཅིག་ང་རང་གིས་བྱེད་ཀྱི་ཡིན། ད་དེའི་ཐོག་ལ་ཨེ་ནི་སངས་རྒྱས་ཀྱི་གོ་འཕང་ཟེར་ཡ་ཅིག་ཐོབ་ཡ་ཡོད་མེད། ད་རང་བཞིན་གནས་རིགས་ཟེར་ཡ་ད་ཅིག་ཁམས་བདེ་གཤེགས་སྙིང་པོ་ཟེར་ཡ་དེ་ཚོའི་གྲས་དེ་ད་དེ་སླེབས་ཡོང་གི་འདུག་བ། ཤེས་སོང་ང་། བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་སྙན་སྒྲོན་ཞུས་ཟིན་པ་ཡིན། བུད་མེད་ཀྱི་ལེ་ཚན་ནང་བོད་པའི་ལོ་རྒྱུས་རང་བཞིན་ལྡན་པའི་དགེ་བཤེས་མ་ཐོག་མའི་གྲས་དང་ཁྱད་འཕགས་ཅན་གྱི་དགེ་བཤེས་མའི་ཕྱག་འཁྱེར་ཐོབ་མཁན་བཙུན་མ་རྣམ་གྲོལ་ཕུན་ཚོགས་ལགས་ཀྱི་སྐོར་རྡོ་རྗེ་མཚོ་ལགས་ཀྱིས་མཚམས་སྦྱོར་གནང་པ་དེ་གཟིགས་རོགས་གནང་། 2016ལོའི་སྤྱི་ཟླ་12པའི་ཚེས་22ཉིན་རྒྱ་གར་ལྷོ་ཕྱོགས་འབྲས་སྤུངས་བླ་སྤྱི་རུ། གཞུང་ཆེན་བཀའ་པོད་ལྔ་ལ་སློབ་གཉེར་མཐར་སོན་པའི་བཙུན་མ་20ཐམ་པ་ལ། གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་དངོས་སུ་བོད་ཀྱི་ལོ་རྒྱུས་རང་བཞིན་ལྡན་པའི་དགེ་བཤེས་མའི་ཕྱག་འཁྱེར་བསྩལ་གནང་ཡོད་པ་དང་། དགེ་བཤེས་མ་ཐོག་མ་དེ་རྣམ་པའི་ཁྲོད་བཙུན་མ་རྣམ་གྲོལ་ཕུན་ཚོགས་ལགས་ནི་དགེ་བཤེས་མ་ཨང་དང་པོ་སྟེ། ཁྱད་འཕགས་ཅན་གྱི་དགེ་བཤེས་མའི་ཕྱག་འཁྱེར་ཐོབ་མཁན་དེ་ཡིན་པ་རེད། སྐབས་དེ་དུས་ཀྱི་ད་ཡིག་ཚད་ཡག་པོ་ཅིག་བྱུང་བ་དང་གྲུབ་འབྲས་ཡག་པོ་ཅིག་རག་པ་དེ་སོ་སོ་གཙོ་བོ་བཤད་ས་དེ་ཨ་ནི། ད་ང་རང་ཨ་ནེ་ཡིན་པའི་ཆ་ནས་ ཐོག་མར་སོ་སོ་དགེ་བའི་བཤེས་གཉེན་དང་ཨ་ནི་སོ་སོ་དྲིན་ཅན་གྱི་ཕ་མ་གཉིས་འདུག་ཆེན་ཆགས་ཡོད་པ་སོང་ཙང་། ཨ་ནི་སྐབས་དེ་དུས་ང་རང་གི་དགོན་པའི་གི་ད་རྩ་ཆེ་ཤོས་ཀྱི་དགེ་བའི་བཤེས་གཉེན་ཨ་ནི་ད་ང་ཚོའི་དགོན་པའི་གི་མཁན་ཟུར་རིན་པོ་ཆེ་ཨ་ནི་འདུག་བྱས་ནས་ཞིང་ལ་ཕེབས་ནས་ཡོད་མ་རེད། ཨ་ནི་ཁོང་གི་མཚན་ལ་དེ་ཨ་ནི་མཁན་ཟུར་ལྷུན་གྲུབ་རིག་གསལ་ཞུ་གི་རེད། ཁོང་ཞིང་ལ་ཕེབས་ས་རེད་བྱས། འདུག་བྱས་ནས་སེམས་ཕམ་པོ་བྱུང་སོང་། ཨ་ནི་གཉིས་པའི་གི་ཆ་ལ་ཨ་ནི་ངའི་ཕ་མ་གཉིས་ཆ་འདུག་བྱས་ནས་གྲོངས་ཚར་ཡིན་པ་སོང་ཙང་། དམིགས་བསལ་གྱི་ཡང་སེམས་ཕམ་པོ་རེ་ཅིག་བྱུང་། དགའ་སྣང་གི་ཆ་ནས་བཤད་པ་ཡིན་ན་ད། སྤྱིར་བཏང་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་རེད། ཨ་ནི་ལྷག་པར་དུ་དགོན་པའི་གི་དགེ་བའི་བཤེས་གཉེན་རྣམ་པ་ཚོ་དང་ལྷག་པར་དུ་དཔེ་ཁྲིད་དགེ་བའི་བཤེས་གཉེན་རྣམ་པ་ཚོ། ཨ་ནི་དེ་ཙམ་མ་ཡིན་པའི་གི་ཆོས་གྲོགས་རྣམ་པ་ཚོ་གི་ད་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་འདི་འདྲའི་ཅིག་བྱུང་རྒྱུ་དེ་ལ་ཨ་ནི་དམིགས་བསལ་གྱི་ག་རེ་ད་བཀའ་དྲིན་ཆེ་ཟེར་བསམ་ཡ་རོགས་ཅིག་དང་། ཨ་ནི་དེ་དང་མཉམ་དུ་ད་ད་ལྟ་བར་དུ་ཨ་ནི་ཅིག་སློབ་སྦྱོང་མི་དམན་ཙམ་གྱིས་བྱས་པའི་གི་འབྲས་བུ་དེ་ལ་ཡ་དེ་ཡག་པོ་ཅིག་བྱུང་སོང་བསམ་བསམ་འདྲ་བོ་ཅིག་འོ་དེ་འདྲ་འདྲ་བོ་ཅིག་བྱུང་སོང་། དགེ་བཤེས་མ་རྣམ་གྲོལ་ཕུན་ཚོགས་ལགས་ནི་བོད་དབུས་ཕྱོགས་ཀྱི་ལྷུན་གྲུབ་རྫོང་ཁོངས་འཕན་པོ་ལུང་ཤོད་ནས་སྐྱེས་ཤིང་། ཆུང་བའི་དུས་སུ་ལོ་1་ཙམ་ལ་མ་གཏོགས་སློབ་གྲྭར་འགྲིམ་མྱོང་མེད་པ་དང་། རང་ལོ་10་ཙམ་གྱི་ཐོག་སེ་ར་དགོན་པའི་འཁྲིས་ཀྱི་ཆུ་བཟང་རི་ཁྲོད་ཡིད་དགའ་ཆོས་འཛིན་བཙུན་མའི་དགོན་པར་རབ་ཏུ་བྱུང་ཡོད་འདུག། ཡིན་ནའང་སྐབས་དེར་བཙུན་དགོན་དེར་ཆོ་ག་ཕྱག་ལེན་དང་ཁ་འདོན་བློར་འཛིན་རྒྱུ་ཙམ་མ་གཏོགས་ནང་ཆོས་སློབ་གཉེར་གྱི་མཐུན་རྐྱེན་དང་གོ་སྐབས་མེད་སྟབས། ལོ་2་ཙམ་གྱི་རྗེས་ཏེ་ཕྱི་ལོ་1992་ལོར་ཨ་ནེ་རྣམ་གྲོལ་ཕུན་ཚོགས་ལགས་ཀྱིས་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ལ་མཇལ་ཁ་ཞུ་རྒྱུ་དང་སློབ་གཉེར་གྱི་གོ་སྐབས་ཐོབ་རྒྱུའི་རེ་བ་བཅངས་ནས་བཙན་བྱོལ་དུ་ཕེབས་རྒྱུའི་སེམས་ཐག་བཅད་དེ་ལམ་ལ་ཆས་ཡོད་ཅིང་། དེ་དུས་རང་ལོ་12་ཙམ་ཡིན་འདུག། སྐབས་དེ་དུས་ད་སོ་སོ་ངོ་ཤེས་པ་དང་དེ་འདྲའི་ཕ་མ་སྤུན་ཀྱག་དང་ལུང་པ་གཅིག་པ་དེ་འདྲ་ག་གེ་ཡོད་མ་རེད། ཕྱོགས་གཅིག་ནས་ལོ་ཆུང་ཆུང་རེད། ཨ་ནི་ཕྱོགས་གཉིས་ནས་ལག་པ་ལ་པེ་ཤག་སྒོར་མོ་1་ཡོད་མ་རེད། པེ་ཤག་གང་ཡོད་པ་དེ་ཁོ་རང་མཉམ་དུ་ཡོད་རེད། ཨ་ནི་དུག་ལོག་ཡོད་མ་རེད། དུག་ལོག་གང་གོན་པ་དེ་དེ་ག་རང་རེད། ཨ་ནི་དེ་ས་མཚམས་ཀྱི་བར་ལ་དོ་བ་གནམ་གཤིས་ཀྱི་འགྱུར་ལྡོག་ཧ་ཅང་ཆེན་པོ་རེད། དེ་འདྲའི་གི་སྐབས་ལ་ཡ་དེ། ད་གྲོད་ཁོག་ལྟོགས་པ་ལ་སོགས་པ་ཡང་མང་པོ་བྱུང་ཡོད་རེད། འཁྱག་པ་ལ་སོགས་པ་ཡང་མང་པོ་བྱུང་ཡོད་རེད། བོད་མི་རྣམས་བཙན་བྱོལ་དུ་འགྲོ་སྐབས་དུས་རྒྱུན་རྒྱ་ནག་གི་ས་མཚམས་སྲུང་དམག་གི་མེ་མདའི་འོག་དམར་གསོད་ཀྱང་གཏོང་སྲིད་པས། བོད་མི་ཚོས་རང་སྲོག་འབེན་ལ་བཞག་ནས་འགྲོ་དགོས་པ་ཞིག་ཆགས་ཡོད་ལ། མི་རེ་ཟུང་བསད་པ་དང་ཁག་ཅིག་གར་སོང་ཆ་མེད་དུ་གྱུར་བའང་གང་མང་བྱུང་ཡོད། ཨ་ནེ་རྣམ་གྲོལ་ཕུན་ཚོགས་ལགས་བཙན་བྱོལ་དུ་ཕེབས་པའི་འགྲུལ་བཞུད་ཁྲོད་ལོ་ཕྱེད་ཀ་ལྷག་ལ་ལམ་བར་དུ་ལུས་ནས་དཀའ་ངལ་གང་འཚམ་ལ་འཕྲད་ཡོད་ཀྱང་། མཐར་ས་མཚམས་བརྒལ་ནས་བལ་ཡུལ་གྱི་རྒྱལ་སར་འབྱོར་ཐུབ་ཡོད་པ་མ་ཟད། ཀོ་པན་མཁའ་སྤྱོད་དགའ་འཁྱིལ་གླིང་བཙུན་དགོན་དུ་ཆོས་སྒོར་ཞུགས་ཏེ་ནང་ཆོས་སློབ་གཉེར་གནང་འགོ་བཙུགས་ཡོད་འདུག། ཡིན་ནའང་སྟབས་མ་ལེགས་པ་ཞིག་ལ་ཨ་ནེ་ཁོང་བཙན་བྱོལ་དུ་འབྱོར་ནས་ཅང་མ་འགོར་བར་ཁོང་གི་ཨ་མ་ལགས་གྲོངས་པ་དང་། ཡང་ལོ་འགའ་ཤས་ཀྱི་རྗེས་སུ་པཱ་ལགས་ཀྱང་གྲོངས་འདུག། ཡིན་ནའང་ལོ་ངོ་20་ལྷག་གི་རིང་ལ་གཞུང་ཆེན་བཀའ་པོད་ལྔ་ལ་སློབ་གཉེར་གནང་མཐར། 2013་ལོར་དགེ་བཤེས་མའི་རྒྱུགས་སྤྲོད་ཐོག་མའི་ནང་མཉམ་ཞུགས་གནང་འདུག། ལོ་བཞིའི་རིང་ལོ་རེར་ཐེངས་རེ་གི་དགེ་བཤེས་མའི་རྒྱུགས་སྤྲོད་འགོ་འཛུགས་སྐབས་བཙུན་མ་28་མཉམ་ཞུགས་གནང་ཡོད་པ་དང་། དགེ་བཤེས་མའི་རྒྱུགས་སྤྲོད་རིམ་པའི་རྗེས་ཏེ་ཆེས་མཐའ་མཇུག་གི་རྒྱུགས་སྤྲོད་ནང་ཞུགས་མཁན་བཙུན་མ་20་ཡོད་པ་དང་། ཁོང་རྣམས་ཚང་མས་རྒྱུགས་འབྲས་ལེགས་པོ་བླངས་ནས་དགེ་བཤེས་མའི་ཕྱག་འཁྱེར་ཐོབ་ཡོད་པ་རེད། དགེ་བཤེས་མ་རྣམ་གྲོལ་ཕུན་ཚོགས་ལགས་ཀྱིས་མ་འོངས་པར་ཕྱག་ལས་གང་འདྲ་གནང་ཕྱོགས་སྐོར་འདི་ལྟར་གསུངས་བྱུང་། དགེ་བཤེས་ཀྱི་འདུག་གོ་གནས་དང་མཚན་ཅིག་འདུག་སེ་ཐོབ་ན་རེད། མ་ཐོབ་ནའི་རེད། སྤྱིར་བཏང་མི་ཚེ་འདི་ལ་ཡ་དེ་ཅིག་ནང་པའི་གི་གཞུང་ལུགས་ལ་ད་ལྟ་བར་དུ་སློབ་སྦྱོང་ཧུར་ཐག་པ་དང་ཅིག་ག་ལ་གང་འཚམ་ཅིག་བྱེད་རྒྱུ་དེ་ཨ་ནི་དེ་གི་ཐོག་ནས་མ་ཨ་ནི་མི་ལ་འགྲེལ་བཤད་རྒྱག་ཡ་དང་ཡང་དེ་དང་ཕྱོགས་མཚུངས་པའི་ད་དཔེ་ཁྲིད་འདྲ་བོ་ཅིག་བྱེད་ཡ་དང་འོ་དེ་འདྲས་ཀྱི་རེ་བ་སྔས་མ་སྔས་མ་ནས་ཡོད། ཨ་ནི་ད་དེ་ག་རང་གི་ཐོག་ནས་ཤར་བསྐྱོད་བྱས་ནས་འགྲོ་ཐུབ་ན་བསམ་བསམ་འདྲ་བོ་ཅིག་འདུག་བྱས་ནས་ཡོད། ཨ་ནི་དེ་ཙམ་མ་ཡིན་པའི་གི་ད་ང་རང་ཚོ་དེ་བལ་ཡུལ་རྒྱ་གར་ཁག་ལ་ཨ་ནི་དགེ་བའི་བཤེས་གཉེན་མང་པོ་ཞེ་དྲག་ཡག་པོ་ཞེ་དྲག་རག་གི་ཡོད་རེད། ཨ་ནི་བོད་ལ་ཅིག་ཨ་ནི་འོ་མ་མང་པོ་ཞེ་པོ་ཅིག་ལ་ཡ་དེ་དམིགས་བསལ་གྱི་ཡང་མཚན་ཉིད་དགེ་རྒན་དང་དེ་འདྲས་ཀྱི་ཐོག་ལ་དཀའ་ངལ་འཕྲད་རྒྱུ། སློབ་སྦྱོང་བྱེད་ཡ་གི་འདོད་པ་ཡོད་ནའི་དགེ་རྒན་གྱི་མཐུན་རྐྱེན་གྱི་ཐོག་ལ་དཀའ་ངལ་འཕྲད་རྒྱུ་མང་པོ་འདུག་ཡང་དེ་འདྲས་ཀྱི་བོད་ལ་ཕར་ཐར་བ་ལ་སོགས་པ་བྱུང་བ་ཡིན་ན། དེ་འདྲས་ཀྱི་དགེ་རྒན་འདྲ་བོ་ཅིག་བྱེད་ཡ་རག་ནས་ཡག་པོ་འདུག་བསམ་བསམ་འདུག་བྱས་ནས་སེམས་ལ་དྲན་གྱི་ཡོད། ཟླ་བ་2་ཙམ་གྱི་སྔོན་ནས་དགེ་བཤེས་མ་དེ་དག་གིས་ལོ་2་རིང་སྔགས་སྦྱང་རྒྱུ་འགོ་བཙུགས་ཡོད་འདུག་ལ། གཞན་ཡང་འབྱུང་འགྱུར་དགེ་བཤེས་ལྷ་རམས་པའི་མཚན་གནས་ཕྱག་འཁྱེར་གནང་ཕྱོགས་ཐད་ལའང་འབྲེལ་ཡོད་དབུ་ཁྲིད་རྣམ་པའི་བར་བཀའ་མོལ་གནང་བཞིན་ཡོད་འདུག། ཐེངས་འདིའི་ང་ཚོའི་རླུང་འཕྲིན་དང་བརྙན་འཕྲིན་ངོ་གདོང་དྲ་རྒྱའི་ཐད་ཀར་གྱི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ། བདེ་པོར་བཞུགས།